ཡ་ཚང་མ་ལ་ཞོགས་པ་བདེ་ལེགས། སྔ་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ། ཨ་ནི་ཡུ་ཊུབ་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ད། ད་ད་རེས་ང་དེ་ལ་སླེབས་དུས་ད་ངའི་མོ་མ་ལི་ངེད་ཀྱི་ནམ་རྒྱུན་བསྡད་ས་ཆོས་རོགས་བིག་ཕེན། ཨོ་དེ་སླེབས་དུས་གྲོང་གསེབ་ལ་ང་ཚོ་ཀེམ་ནང་པོ། ཨོ་ཊི་བེ་ཊན་ཀེམ། आज मैं टिबेटन का लैंग्वेज बात कर रहा हूँ, ठीक है। ད་ད་རེས་ང་རང་གི་དངོས་གྲུབ་ཨེ་ཀར་གྲོགས་པོ་གིས་ང་རང་ད་རེས་ང་ལ་ཨན་བོག་སིང་དེ་འདྲ་ཅིག་བྱེད་དགོས་བ། ལགས་སོ། ཨ་ནི་ད་རེས་ཆུང་ཆུང་ཞིག་སྟོན་དགོས་བ། ད་རང་ཚོ་ཅ་ལག་ཡག་པོ་ཞིག་སྟོན་དགོས། ཡ་ཕྱི་གི་ག་ཅི་རེད། ཡ་དེ་ཨན་བོག་སིང་ཅ་ལག་དེ་རེད། ད་ངས་སྟོན་དེ་དེ་དེ་རེད། དེ་བོ་ཊམ་ལེ་མེ་རེད། ཚང་མ་དེ་ཀློག་དགོས་རེད། ང་ཚོ་དེ་རེད། ཨོ་རའི་ཌར་གི་སེན་རེད། ཨ་ནི་ཝོག་འགྲོ་དུས་དེ་ལྟ་ཡོད་ཚང་མ་ང་ཚོ་དེ་ཅེས་བེལ་ཡོད་བ། ཨོ་དེ་དོ་ཧ་རང་མཐོང་ཡ་བྱུང་བ་ཁོ་ར་འོད་རྒྱ་ཆེ། ཨོ་དེ་བརྙན་པར་ཡག་པོ་བྱས་སོང་། ཨ་ནི་ཐུགས་རྗེ་གནང་ལོས་ཚང་མ། ཐུགས་རྗེ་ཆེ། ད་ནི་ངའི་བརྙན་པར་དེ་ནི་དངོས་གྲུབ་ང་ཚོ་ཨེ་ཀ་དངོས་གྲུབ་ང་ཚོ་འཆམ་པོ་རེད། དངོས་གྲུབ་ཀྱི་སྤུན་ཀྱག་འོ་མ་རེད། ལགས་སོ། ཐུགས་རྗེ་གནང་ཡོད་ད་ཚང་མ། བརྙན་པར་དེ་དགའ་པོ་བྱུང་སོང་། འདིར་བསྡད། ད་ཡ་དེ་ཅེས་མོན། ཨེ་ཧོ་དེ་ཀློག་ཡོད་རྒྱུ་ཚང་མ། ཨོ་དེ་དེ་སྐྱེས་པ། ཨོ་དེ་ཅེས་མོན་རེད། ཨོ་དེ་རའི་ཌར་གི་སེན། ཨ་དེ་རེད། ང་ཚོ་གི་ད་ཡ་དེ། བེག་དེ་རེད། ཨེ་རོ་དེ་ཚང་མ། ལགས་སོ། ཨོ་ཐུགས་རྗེ་གནང་། དཔེ་དགའ་པོ་བྱུང་སོང་། ལགས་སོ་ལགས་སོ། ངའི་བིག་ཕེན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཐུགས་རྗེ་གནང་ང་བི། ལགས་སོ། ཨ་ནི་ལྕགས་པོ་ཆེ་ཚང་མ། ལགས་སོ། ད་ད་རིང་ངེད་ཀྱི་བརྙན་ཐུང་ཆུང་ཆུང་བཟོས་ཤོད་ཨན་བོག་སིང་ཅིག་ལགས་སོ། अभी जितना मेरा फ्रेंड जो है ना, अभी इंडिया में, फॉरेन कंट्री में जितना अभी, आज मैं वो दिखा दूंगा, मेरे दोस्त का दिया। हम लोग टिबेटन है, हम लोग फॉरेन से लिया है। देखो अभी कितना अच्छा है। शाम को पूरा लाइट जलता है इसमें। इसमें लाइट और दबाना है। इसमें चार लाइट है, देखो इसमें। और पीछे का है, ये तो आगे का है। ओके, बहुत बहुत शुक्रिया, बहुत बहुत धन्यवाद। ओके, मिलते हैं बाद में। Okay, thank you, thank you. ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཉིན་གུང་བདེ་ལེགས། ད་ད་རེས་བརྙན་ཐུང་དེ་ཨ་ཅེ་དཔལ་དབྱངས་རྩ་ལ་ཅིག་འགྲོ་བ་ཡིན། ལ་པི་ཅིག་ཅིག་བཟོས་ཡིན་ད། ཨོ་ཁེ། ཨ་ནི་དོ་ཞེ་ཐུང་དུ་ཆི་གོ། ཡ་ད་དེ་སང་གཏོང་ཚེ་རེད་ཤག་བས། འོན་ཅོ་སོ་བོང་པ་གཏོང་རྒྱ་རེད་ཤག་ད་ཕེབས་བསྡད་ཤག་ཨ་ཅེ་དཔལ་དབྱངས། སྐམ་པོ་གོ་ནོན་པ། སྐམ་པོ། དེ་ཟས་ར། ཨོ་ཡེ་རོ། མང་པོ་ར། ལས་རོ། སེ་བན་ཏིས་ཉུང་ཉུང་ཞིག་ཨ་ཅེ་དཔལ་དབྱངས་ཧོ། སྤྲེལ་མ་ཚོ་མ་ལོ་རེ་ཟེར། ད་ད་རིང་ངེད་ཀྱི་བརྙན་ཐུང་ཨ་ཅེ་དཔལ་དབྱངས་ཟེར་བཟོས་གོ། ད་གདན་ས་དེ་ཁྱིམ་ཐོག་གོ་ཡོད་ད། ཧེ་ཞོ། ན། དང་པོ་ཆུ་ལོག་འགྲོ་ཡིན་ཟེར་རེད། ཨོ་དང་པོ་ཆུ་ལོག་འགྲོ་ཡིན་ཕ་གི། ད་ཁྱིམ་ཁྱིམ་དུ་འགྲོ་ད། ཨོ་རི་བར་སི་ཡོད། ང་ཚོ་གཉིས་འགྲོ་རེད་ཡ། ང་ཚོ་གཉིས་འགྲོ། ང་གཉིས་འགྲོ་ཡིན་པ། ང་ད་ལོ་ཀེ་ཤན་པུ་ར་ཧ་གོ་རོ་ས་ཆ་པུ་ར། ཨོ་དེ་རེད། ས་ཆ་ག་རེད། ས་ཆ་དེ་རེད། འོ་དོ་ཀུ་ཤ་ལང་ཀར་གྱི་དམག་མི་སྐྱེལ་འདྲེན་བྱོས་དེ་རྒྱབ་ལོགས་ལ་ཡོད་རི་བར་སི། ཨོ་དེ་རེད། ང་ཕེབས་ཤོག་ད་དེ་ཨ་ཅེ་དཔལ་དབྱངས་ཉི་མ་རྙིང་པ་རེད། ད་དེ་སྐད་གྲགས་ཡོད་ད། ད་དེ་ལ་བི་གཙང་མ་བྱས་དཔེ་ཡག་པོ་ད་དེ་འོ་ནས། ད་དེ་ཤུགས་ཆེ་པོ་ར་ཟ་ཡིན། མང་ཤོས་པོ་ར་སློབ་ཕྲུག་རྐྱང་ལེགས་རོ་ཨ་ཅེ་མ། མང་ཤོས་སློབ་ཕྲུག་རེད། སློབ་གྲྭ་ཕྲུ་གུ། ཨ་ལེ་ལེ་ལེ། ཨོ་ཁེ་ཨོ་ཁེ། ད་ད་རེད། རེད་རེད། ད་ནི་ལ་བི་དཀར་པོ་དེ་ག་ཅིག་ཡོད་པ། ཨོ་རེད། རེད་རེད། ད་འོ་ནས། རེད་མོག་མོག་དྲི་མ་ཤུགས་ཐོགས་སོང་། ཝའོ། འདི་ལ་ད་ལ་བི། ཁ་ཤས་ལབ་འདུག་ཨ་ཅེ་མེ་འོ་ནས་རེད། རྒྱ་མི་ག་ཅིག་རེད་བ། བོད་ཀྱི་ཡིན་ན་བང་པི་ལུགས་དང་། ཨོ་ཁེ། Thank you. དེ་དེ་གས། ཨོ། ཨོ་འདིར་རེད། ལ་བི་འདི་འདིར་ད་དཀར་པོ་རེད། ད་ངས་ཟ་ཡས་དེ་དཀར་པོ་རེད། ཨ་ཅེ་མེ་དེ་ལ་བི་སྣ་ག་ཚོད་རེད། སེར་པོ་དང་དཀར་པོ། སེར་པོ་དང་དཀར་པོ་རེད་བ། ཨོ་ཁེ། ཁོ་ཡོད་ཀྱོ་ཁ་ཤས་སྐམ་པོ། ཨོ་རེད་རེད། ཁ་ཤས་ཡང་འདྲ་མ་འདྲ་འདུག་བ། ག་ཉེ་དང་མང་ཉེ། དེ་རེད་ལ་བི། ཕེབས་ཤོག་དེ། ལའིཀ་དང་ཤེར་མང་ཙམ་གནང་རོགས་གནང་། ཨ་ནི་ལ་བིང་དེ་ཚང་མ་ཡོད་རེད། ཨ་ལ་ཅེ་བིང་། སེར་པོ་ཁོ་ཡོད་ཀྱོ་སྐམ་པོ་ཚང་མ་ཡོད་རེད། ཀོ་རེན་ཚང་མ་བྲིས་ཡོད་རེད། ཨ་ནི་འདི་ག་ལས་གཙང་མ་བྱས་ཚང་མ་ཡོད། ད་དེ་སྣ་ཁ་འཛོམས་པ། ང་ཚོ་སྦེལ་ཀོབ་གི་ནས་ད་ལ་བིང་གི་ནས་རྙིང་ཤོས་ཨ་ཅེ་བིང་ཁོ་རང་རེད། ནས་ད་ཨ་ནི་དེ་ནས་མི་ཨོ་སི་ལེ་སོ། ཉི་མ་དང་ཤོས་ཨ་ཅེ་བེ་ཡ་ར་ར། ཨོ་དེ་མི་མཐོང་ང་མི་འདུག་ཨ་དེ་དུས་ཁོ་ར་ཉི་མ་མེད་པ་ལས་ཀུན་བཟོ་ཡ་མེད་པ། ཡོད་མ་ཨོ་དེ་ལ་ཨ་ཅེ་བེ་ཡ་དང་ཤོས་རེད། ལགས་ལགས་སོ། ཨ་འདྲ་ལས་ད་ཐོ་ཆེ་ཧོ་ནས། ཡ་ད་ད་རེས་ལ་དེང་རྒྱུ་རིང་པོ་ཅིག་ལས་ད། ཨ་ཅག་པན་ད་ལ་ལ་དེང་། ཨ་ཞོ་ལ་དེང་འོ་ནས་ཡག་པོ་ད་ཨ་ཅག་པན་ག་ཆེ། རྙིང་ཤོས་རེད། ང་ནི་ལ་རེ་དཀར་པོ་དེ་དཀར་ཅིག་ཡོད་པ། སྐད་ཆ་དེ་ཤོག་རྒྱབ་ལོན་བྱས་ཡ་མ། इधर आओ भाई पहले। ཨོ་ཁེ་རེ་ཞུ་བ། ལ་རེ། སེར་པོ་དང་དཀར་པོ། འདི་ལྟ་ལ་རེ་ནི། ཨ་ཙི་པེ། འདི་དེ་ལས་ང་ཚོ་ཀོམ་པི་ལེག་སི་རྙིང་པ་དེ་རེད་ད། མཉམ་འབྲེལ་གྱི་སོ་སའི་ཊི་འདི་ལ་ཡོད་རེད། གྲབ་ཤ་ཙག་དེ་ལ་ཡོད། ཚོང་ཁང་། ཡ་ད་དེ་རིང་ཉིན་འགའི་བརྙན་ཐུང་ཆུང་ཆུང་བཟོས་ཤག་ལགས་སོ། ཨ་ནི་ཚང་མ་ཨ་ལྕགས་པོ་བྱེད། ལགས་སོ། ཨ་ནེག་སི་ཊི་བི་ལོག་ཨ་འདྲ་ཞིག་ལ་ཡོད་ད་ཚང་མ་ལ།